ད་ལྟ་བོད་ཀྱི་སྤྱིར་བཏང་ལྷག་པར་དུ་རེབ་གོང་ཁུལ་ལ་རྒྱ་མི་གི་སྐད་ཡིག་སྐད་གཉིས་སློབ་གསོ་ཞིག་འདུག་བ། བོད་ཡིག་དེ་མེད་པ་བཟོས་ཏེ་རྒྱ་སྐད་དུ་སློབ་གསོ་བྱེད་ཡ། དེ་ད་2010་འདྲ་ཅིག་ད་ལྟ་ད་དམ་དྲག་ཆེ་རུ་ཆེ་རུ། དེའི་སྒང་ལ་ད་ལྟ་སྐད་ཡིག་བོད་ཀྱི་ད་ལྟ་སློབ་གྲྭ་ཁག་ལ་བོད་སྐད་བེད་སྤྱོད་བྱེད་སྟངས་ཤིག་འདུག་བ། སློབ་ཁྲིད་དེའི་སྐོར་ལ་དེ། ད་རྒྱ་གི་དམིགས་ཡུལ་གཙོ་བོ་ཆི་རེད། ད་བོད་ཀྱི་སྐད་ཡིག་འདི་མར་ཉམས་འཇུག་གི་ཆེད། བོད་ཀྱི་སྐད་ཡིག་སྦྱང་མ་ཆོག་ན་བོད་ཀྱི་ཆུང་ཆུང་དེ་ཚོ་ད་བྱིས་པ་ཆུང་ཆུང་དེ་ཚོ་ད་ཆི་རེད་ཟེར་ཡ་ད། འོ་ད་སྐད་ཡིག་མ་ཤེས་ན། བོད་ཀྱི་སྐད་ཡིག་མ་ཤེས་ན་ཆི་རེད་ཟེར་ཡ་ད། ད་གི་རྒྱ་ཡིག་གཅིག་པོ་རྒྱ་ཡིག་གཅིག་པོ་བེད་སྤྱོད་བཏང་ན་ད་མཚམས་ཟིག་ག་རང་གི་བོ་ཟེར་ཡ་ད་སྐད་དང་ཡི་གེ་ཡ་མ་ཤེས་ན་ད་རྒྱ་ནང་མར་འགྱུར་རྒྱུ་གི་ཐབས་ཤེས་དེ་མོ་འདྲ་མིན་སྣ་ཚོགས་འཐེན་ནས་ཁྱོང་བ་ད། ད་སྐད་ཡིག་སྦྱང་གི་འཇུག་གི་མེད་ནོ་རྒྱུ་མཚན་དེ་རེད། ད་ཁི་ཟིག་བོ་ཟེར་ཡ་ན་ད་བོད་ཀྱི་སྐད་ཡིག་འདི་ད་ཉམས་གི་འཇུག་རྒྱུ་གི་ཐབས་ཤེས་དེ་ཤེས་འཐེན་གི་ཡོད་རེད། ཨ་ནི་ད་ལྟ་ད་རྒྱ་མི་གི་སྲིད་ཇུས་འདྲ་མིན་འོག་ལ་ད་བོད་པའི་འབྲོག་པ་ཚང་མ་གནས་སྤོས་བྱེད་སྟངས་སྐོར་བ་བཙན་འོག་ཁྲིད་རེད། ད་འབྲོག་པའི་གནས་སྟངས་ད་དེའི་དམིགས་ཡུལ་དེའི་སྐོར་ལ་འགྲེལ་བཤད་ཅིག་བརྒྱབ་ན། ད་གཙོ་བོ་ཟེར་ཡིན་ན་བོད་ཀྱི་འབྲོག་པ་ར་དེ་མོ་དེ་གི་གནས་སྟངས་ཆི་རེད་ཟེར་ཡིན་ན་ད། འབྲོག་པ་ར་དེ་སྒོར་མོ་ར་དེ་མོ་དེ་མང་ང་བྱིན། རྒྱ་མི་གི་སྒོར་མོ་ད་ཅིག་ཁྲི་གཉིས་གསུམ་དེ་མོ་རེ་བྱིན་ནས་ད་འབྲོག་པ་ཚོ་གནས་སྐབས་ཀྱི་ཅིག་དེ་མོ་རེ་བྱིན་ནས། དེ་ནས་འབྲོག་པ་ཆ་ཚང་ད་གི་ཟོག་ལུག་ཧྲིལ་བོ་བཙོང་གི་བཞག་དེ་ནས་གྲོང་ཁྱེར་ཡོང་གི་བཞག་ནས། ཆ་ཚང་མ་གྲོང་ཁྱེར་ད་ཐག་ཉེ་འདྲ་མོ་ཡོང་གི་བཞག་ནས། དེ་ཁེ་ནས་ཀྱང་ནས་གྲོང་ཁྱེར་ཡོང་གི་བཞག་བཏང་ནས། དེ་ནས་ད་ཙི་གེ་ཟིག་བསྡད་ན་ད་སྒོར་མོ་ར་དེ་མོ་ད་སྟེར་རྒྱུ་ཡོད་ནི་མ་རེད། ད་རང་རང་ག་ཡི་ཀྱང་ད་རྒྱལ་ཁབ་ཀྱི་སྒོར་མོ་སྟེར་རྒྱུ་ཡོད་ནི་མ་རེད། སྔ་ན་འབྲོག་པ་ཡོད་དུས་ཡང་སྒོར་མོ་ཆ་རེ་ཅིག་རྩྭ་རིན་ཟེར་གྱི་ན་འདྲ་མ་ད་ཁྱིམ་ཚང་རེ་ཅིག་སྒོར་མོ་ཙག་ཙིག་རེ་སྟེར་གི་དང་། དེ་གྲོང་ཁྱེར་བབས་བཏང་ནས་ཕན་ཆད་གི་ད་སྒོར་མོ་ག་རེ་ཅིག་དམིགས་བསལ་གི་སྟེར་རྒྱུ་ཡོད་གི་ནི་མ་རེད། རོགས་སྐྱོར་ར་དེ་མོ་ད་ཡོད་གི་ནི་མ་རེད། ད་ཆི་རེད་ཟེར་ཡ་ད་གཙོ་བོ་ཟེར་ཡ་ད་རྒྱ་མི་ར་དེ་ཁོ་མང་ང་ཡོང་ངི་ནས། ད་ནི་ད་རྒན་པ་ཟིག་ཡིན་ན་ཆེ་གཞོན་པ་ནི་ཆ་ཚང་གི་རྒྱ་སྐད་བཤད་དགོས་ནོ་གི་དམིགས་ཡུལ་ད་གི་ད་རྒྱ་སྐད་བཤད་དགོས་ནོ་གི་མགོ་དེ་མོ་ཟིག་འཇོག་དེ་ནོ་གི་རྒྱུ་མཚན་གི་ད་ཆི་རེད་ད། ད་འབྲོག་པ་ཆ་ཚང་མར་བུད་ལོང་ན་བོད་གི་བོ་ཟེར་ཡིན་ན་རིག་གནས་ཡ་དེ་ཁོ་ཅིག་ཉམས་མི་ཐུབ་ནོ་རྒྱུ་མཚན་ཆི་རེད་ད། ད་གང་ས་གང་ན་ད་འབྲོག་པ་ར་དེ་མོ་ད་ཅིག་ལ་ལུང་བ་རེ་རེ་ན་ད་སོ་སོ་བསྡད་ད་ནོ་ད་རང་གི་ལུང་བ་གི་སྐད་སྒྲ་ནས་ཡི་གེ་དེ་འགྱུར་མི་ཐུབ་ནོ་རྒྱུ་མཚན་གི་ད་ཁི་ཟེ་དམིགས་ཡུལ་ཆི་དེ་ཡོང་ན་ད་ཆ་ཚང་མ་གྲོང་ཁྱེར་ཡོང་ན་གྲོང་ཁྱེར་གི་ནང་ང་རྒྱ་གཅིག་ངག་བཏང་ན་ད་ཡིན་ན་མིན་ན་རྒྱ་སྐད་སྒྲ་དེ་མོ་ད་བཤད་ན་ད། ད་ལོན་ལོན་ཡིན་ན་ཆེ་བྱེད་ཡིན་ན་ཆེ་གཞོན་པ་ཆི་དང་ཆེ་ན་ད། ད་བོ་ཟེར་ཡིན་ན་ད་སྐད་ཡིག་ད་ར་འགྱུར་གི་འཇུག་རྒྱུ་གི་ཐབས་ཤེས་འདྲ་མིན་སྣ་ཚོགས་འཐེན་ད་དེ་ཤེས་བྱ་གི་ཡོད། དེ་བྱ་གི་ཡོད་ནོ་གི་རྒྱུ་མཚན་དེ་ཆི་རེད་ཟེར་ན་ད་ཡང་ཅིག་ས་ར་དེ་མོ་དེ་ར་ནས་ད་གཏོར་བཤིག་བཏང་ནས་དེ་ཤེས་བྱ་གི་ཡོད། ད་ཁྱོད་རའི་བསམ་ཚུལ་ལ་ད་བོད་མི་ཚོ་ཞི་བའི་སྔོན་མ་1989་ད་སྒེར་ལངས་མང་པོ་བྱུང་རེད་བ། སྐད་འབོད་རྒྱབ། ད་སྐད་རྒྱག་མང་པོ་བྱེད་དགོས། ད་ད་ལྟའི་དུས་ཚོད་དེ་ལ་ཚང་མ་རང་ལུས་མེར་སྲེག་བཏང་བཞག་གི་འདུག་བ། རང་སྲོག་རང་སྲེག་བྱས་ཏེ་ཁྱོད་རའི་བསམ་ཚུལ་ལ་གཙོ་བོ་དེ་ད་ག་འདྲ་ཅིག་རྒྱུ་མཚན་ག་འདྲ་ཅིག་གཙོ་བོ་ཟེར་ཡིན་ན་རང་སྲོག་མེ་བཏང་ནས་ཀ་ཤེས་ཡེད་དགོས་ནོ་རྒྱུ་མཚན་ཆི་ཟེར་ན་རྒྱལ་བ་རིན་པོ་ཆེ་གི་དབུ་མའི་ལམ་འདི་བོ་ཟེར་ཡིན་ན་ཞི་བའི་ངོ་རྒོལ། གཙོ་བོ་ཟེར་ཡིན་ན་ཞི་བའི་ངོ་རྒོལ་ཡིན་ནོ་གི་རྒྱུ་མཚན། ད་ང་རང་ཚོ་བོད་ཀྱི་འཐབ་རྩོད་འདི་ཞི་བ་གི་འཐབ་རྩོད་ཡིན་ནོ་གི་རྒྱུ་མཚན་གི་ད་རང་སྲོག་བློས་གཏོང་གི་ནོ་དེ་ར་ནི་ད་བོ་ཟེར་ཡིན་ད། རང་གི་བོ་ཟེར་ཡིན་ན་སྲོག་འདི་ར་ནི་ད་བོད་མི་མང་ཆེད་དུ་ཐེ་འབུལ་གོ་ནོ། རྒྱུ་མཚན་དེ་ར་བོ་ཟེར་ཡིན་ན་ཧ་ར་དྲག་གནོན་འདྲ་དེ་མོ་དེ་རྒྱ་མི་ར་ནི་བོ་ཟེར་ཡིན་ན་ཧ་ར་རྒྱག་རེས་དེ་མོ་དེ་མ་ཡིན། ད་ནི་གཏོར་བཤིག་ར་དེ་མོ་དེ་མ་བཏང་མ་བཏང་ད་སོ་སོ་གི་ཞི་བ་གི་སྒང་ནས་ད་ཡར་ལངས་བྱས་ནས་ནི། གཙོ་བོ་ཟེར་ཡིན་ན་རྒྱལ་བ་རིན་པོ་ཆེ་གི་དབུ་མའི་ལམ་འདྲ་ནི་དེ་ནི་ཞི་བ་གི་འཐབ་རྩོད་ཡིན་ནོ་གི་རྒྱུ་མཚན་གི་ད། ད་ང་རང་ཚོ་ཟེར་ཡིན་ན་འཐབ་རྩོད་འདི་ཞི་བ་གི་འཐབ་རྩོད་ཡིན་ནོ་གི་རྒྱུ་མཚན་གི་ད། ད་ཆི་རེད་ཟེར་ད་རང་སྲོག་ར་ནི་ད་ཞི་བ་གི་སྒང་ནས་ད། ད་ཆོ་མེད་པ་རེད། འདི་ཤེས་བྱ་གི་ནོ་རྒྱུ་མཚན་དེ་རེད། དེ་མ་ཤེས་ང་རང་ཚོ་ཅིག་བོད་ཅིག་ཡིན་ན་ནི་སོ་སོ་གི་བོ་ཟེར་ཡིན་ན་རང་སྲོག་མེ་གཏོང་གི་ནོ་དེ་ཅིག་རྒྱ་མི་ཧ་ར་འཐབ་དགོས་ན་མྱི་ཁར་ཟིག་ག་ར་ཉིན་གུང་གཉིས་གསུམ་ཟིག་ད་རང་རང་གི་བོ་ཟེར་ཡིན་ན་ག་ཡིན་ནི་ཐུག་ཡོད་གི་ཐབས་ཐུག་ནི་དྲ་ནི། འོན་ཀྱང་ཆི་རེད་ཟེར་ཡ་ད་ཞི་བ་གི་ངོ་རྒོལ་ཡིན་ནོ་གི་རྒྱུ་མཚན་གི་ད་སོ་སོ་གི་ར་ནི་ད་ཞི་བའི་ལམ་གི་ཧ་ར་ད་བོ་ཟེར་ཡིན་ན་རང་སྲོག་མེ་གཏོང་གི་ནོ་གི་རྒྱུ་མཚན་དེ་རེད། ད་གཙོ་བོ་ཟེར་ཡིན་ན་ད་རང་སྲོག་བློས་གཏོང་ཡ་རྒྱུ་མཚན་དེ་ཆི་རེད་ད། ད་རྒྱ་མི་གི་གདུག་རྩུབ་གི་ད་ང་རང་ཚོ་དྲག་གནོན་གི་འོག་ན་ད་ངོ་མ་གི་ཅིག་ད་བསྡད་ན་ད་སྐྱིད་སྣང་འདྲ་མོ་མེད་ལ། ད་ངོ་མ་འདུག་མ་ཐུབ་ད་སོ་སོ་ཟེར་ཡིན་ན་སྡུག་བསྔལ་འདྲ་མོ་ཡོད་ལས་ནི་ད་ཐེ་ད་རང་ད་ཅིག་ཐབས་འདྲ་མོ་ཟད་ལས་ཟེར་གོ་ནོ་ཐབས་ཨ་ཐུག་འདྲ་མོ་ཟད་ལས་ནི་ད་ནི་ད་འོ་ཟེར་ཡིན་ན་རང་སྲོག་བློས་གཏོང་གི་ནོ་རྒྱུ་མཚན་དེ་རེད། ད་ངོ་མ་ཅིག་ནམ་རྒྱུན་དྲན་ན་དྲག་གནོན་ཡིན་ནི་ད་ནམ་རྒྱུན་ན་མ་མགོ་མནན་དེ་ད་སོ་སོ་ཡིན་ན་ད་སྐྱིད་པོ་མེད་ལ་ད་ཐབས་ཨ་ཟད་ལས་ནི་ད་ཐབས་ཐུག་ཐབས་འདྲ་མོ་ཨ་ཟད་ལས་ནི་ད་ནི་ད་སོ་སོ་གི་ལུས་ར་ནི་ད་ཧ་ར་ཆོ་མེད་འདྲ་མོ་འབུལ་གོ་ནོ་གནས་ཚུལ་དེ་རེད། རྒྱ་མིའི་གསར་འགྱུར་ནང་ལ་སྟོན་གྱི་འདུག་རྒྱ་མིའི་གསར་འགྱུར་ནང་ལ་ཁྱོན་ནས་གཏོང་གི་ཡོད་མ་རེད། ང་རང་ཚོ་ཅིག་མེ་སྲེག་ཡ་དང་འདི་མོ་ཁྱོན་ནས་གཏོང་གི་ཡོད་མ་རེད། གལ་ཏེ་བཏང་ཡ་ཡིན་ན་ཡང་རྒྱལ་བ་རིན་པོ་ཆེ་གི་ངན་སྐུལ་ཡིན་ནི་རེད། ཅིག་ཏཱ་ལའི་ཁ་བྲལ་ཡིན་ད་ཁི་ཆེ་དེ་མོ་མང་མང་ཞིག་གི་དང་ནི་ཡང་རྒྱལ་ང་ཚོ་ཡིན་ན་ད་ངོ་མ་ཅིག་རྒྱལ་བ་རིན་པོ་ཆེ་གི་འདི་ཁའི་ངན་སྐུལ་ཡིན་ནི་སྲོག་ཟེར་གོ་ནི་དེ་མོ་རྩ་བ་ཉིད་ནས་ནི་མ་རེད། སོ་སོ་ངོས་ནས་འུ་ཐུག་གི་ནས་ཅིག་སྲེག་གོ་ནི་མ་རེད་དོ། ཅིག་མྱི་ཆུག་ཚོགས་པ་ཟིག་ར་ནས་གཞན་པ་ཟིག་གི་འདི་ཤེས་བོ་ཟེར་ཡིན་ན་ཅིག་སྲེག་གོ་ཡ་ད་འདི་ཤེས་བོ་ཟེར་ཡིན་ན་ཅིག་ཡ་ག་ཡེ་གོ་ཟེར་ནི་དེ་མོ་གི་ ཅིག་སུ་ར་ནི་ངན་སྐད་གི་ཅིག་རྐུ་མ་ཡེ་གོ་ནོ་དེ་མོ་ཁྱོན་ནས་ཡོད་ནི་མ། སོ་སོ་རྒྱ་མི་གི་ང་ཁོ་དེ་ན་མ་གི་ཟེར་ད་ངོ་མ་ཨ་སེ་ལིན་ད་དེ་ཤ་ཧྲ་གོ་ནོ་གི་རྒྱུ་མཚན་དེ། བོད་ནང་ལོགས་ལ་ད་སྐུ་ལུས་མེ་སྲེག་བཏང་སྐད་འབོད་བྱེད་ཆེད་དུ་བོད་ནང་ལོགས་མི་ད་དཀྱུས་མ་ཡོད་ར་མི་མང་གི་ཕྱི་རྒྱལ་ཁག་དང་གཞུང་ཁག་དང་ད་ཚོགས་པ་ཁག་དང་མི་མང་ཁག་རེ་བ་ག་འདྲ་འདྲ་བོ་བྱེད་ཀྱི་འདུག་ཁོ་ཚོའི་རེ་བ་གཙོ་བོ་དེ་ག་རེ་རེད། ད་ཁོ་ཚོའི་རེ་བ་གཙོ་བོ་དེ་ཆི་ཟེར་ཉན་ད་རང་གི་ད་གི་མཉམ་འབྲེལ་རྒྱལ་ཚོགས་ར་ནི་ད་ནི་མཉམ་འབྲེལ་རྒྱལ་ཚོགས་མ་ཡིན་པའི་འོ་ཟེར་ཉན་ཚོགས་པ་གཞན་ཁག་ད་བོད་ལ་རྒྱབ་སྐྱོར་ཡེ་གོ་ནོ་གི་རྒྱལ་ཁབ་འོ་ཟེར་ཉན་ཆེ་ཁག་དེ་ཆ་ཚང་གི་ད་ཞིག་རེ་བ་ད་རོགས་རམ་ཟིག་ཞིག་རོགས་རམ་ཡིན་ནི་ཆ་ཚང་གི་དྲང་བདེན་གི་ངང་ནས་ད་ང་རང་ཚོ་བོད་གི་འཐབ་རྩོད་འདི་ད་འོ་ཟེར་ཉེ་བ་ཉེར་དུ་ཅིག་སེལ་ན། ད་ནི་ད་གི་འདི་གི་ཕྱི་རྒྱལ་ཁག་དང་འདི་ནི་རྒྱ་གར་གི་འདི་ན་ཡོད་ནོ་བོད་མི་ཆ་ཚང་ཕྱི་རྒྱལ་ཁག་ན་ཡོད་ནོ་གི་བོད་མི་ཆ་ཚང་གི་ད་ཞིག་གི་ཅིག་རང་རང་གི་སོ་སོ་ངོས་ནས་ཤུགས་རྒྱུ་ཡིན་ནི་ད་ནི་བོད་མི་གི་འོ་ཟེར་ཉན་བོད་གི་འོ་ཟེར་ཉན་སྡུག་བསྔལ་འདི་ཉེ་བ་ཉེར་དུ་ཅིག་སེལ་ཐུབ་ན་བསམ་མི་ད་ཆ་ཚང་གི་རེ་བ་དེ་རྒྱག་གི་ཡོད་རེད། ད་བོད་ནང་ལ་ད་ང་རང་ཚོའི་མི་རབས་ལ་རྒན་པ་ཡོད་རེད་བ། ད་བཟོ་པ་སྤོ་བོ་རྨོ་མོ་རྒན་པ་ཡོད་རེད་བ། ཁོང་ཚོ་གི་ད་ལྟ་སེམས་ཁྲལ་ཆེ་ཤོས་ག་རེ་རེད་ཤག་སེམས་པ་ནང་དངངས་སྐྲག་ཆེ་ཤོས་དེ། ད་ཁོ་ཚོས་ཁོ་རང་ཚོ་སེམས་མ་ཟ་འོ་ཟེར་ཉན་ན་ད་དངངས་སྐྲག་འདྲ་མོ་ཡོད་བ་དེ་ཆི་ཟེར་ཉན་ད། ད་ཡིན་ད་རྒྱལ་བ་རིན་པོ་ཆེ་མཇལ་ཐུབ་ཀྱི་མ་རེད་ཟེར་ད། རྒྱལ་བ་རིན་པོ་ཆེ་བོད་ལ་ཡོང་ང་ད་མགྱོགས་པོ་ཞིག་མཇལ་ཐུབ་ཀྱི་མ་རེད་ཟེར་ད་གཙོ་བོ་དེ་བཅང་གི་ཡོད་རེད། ང་རང་ཚོ་གཞིས་བྱེས་ལྷན་འཛོམས་ཡོང་ཐུབ་ཀྱི་མ་རེད་ཟེར་ད། ད་ད་ཅི་ད་ནི་རྒྱལ་བ་རིན་པོ་ཆེ་དེ་མོ་དེ་མཇལ་ཐུབ་ཀྱི་མ་རེད་ཟེར་གཙོ་བོ་ཟེར་ཐུག་ད་སེམས་ཁྲལ་ནི་ཆ་ཚང་ང་གི་རེ་བ་རྒྱག་རྒྱུ་དེ་ང་མར་གི་ཡོང་སྒོ་དྲིས་ར་ནི་ད་ཁྱོད་སོང་བ་ནི་རྒྱལ་བ་རིན་པོ་ཆེ་སོང་བ་ད་བོད་ལ་འདི་ཤེས་ཡོད་ཟེར་ཉན་ན་ཁྱེད་རང་མ་ཧེ་ཐུག་ན་ཟེར་ནི་ཐུག་ཡོད་གི་ཐུག་ཟེར་ཟེར་ནི་ང་ངེས་སམ་ལོན་ལོན་ཆ་ཚང་ང་གི་ཐུག་ཟེར་ར་ཟེར་ཉན་ན་ག་ཡི་གོ་ནི། ཡང་ང་ཚོ་གཞན་པ་གནས་ཚུལ་མིག་གི་གསར་འགྱུར་ལ་རང་ལུས་མེར་སྲེག་ད་འཆར་གཞི་བཏིང་མཁན་བཏང་མཁན་ཧ་གོ་བ་ཡིན་ན་རྒྱ་མི་རྒྱ་སྒོར་20000་སྤྲད་ཀྱི་ཡིན་ཟེར་རྔན་པ་སྤྲད་ཀྱི་ཡིན་ཟེར་ནས་གསར་འགྱུར་ཅིག་འགྲོ་བསྡད་ཀྱི་འདུག་བ། དེ་ག་འདྲས་ན་དེ། འོ་ད་དེ་དངོས་གནས་དྲང་གནས་ཡིན་ནི་རེད། ད་ཁོ་རང་ཚོའི་ཕྱིར་ཟེར་ན་ད་ད་བར་འོ་ཟེར་ཉན་ན་ད་ངོ་ཆེ་མ་ར་ད་ད་བར་རེབ་གོང་ན་ཆི་ཟེར་ན་ད། ད་སོ་སོ་གི་སྡེ་བ་ནང་སོང་ནས་ད་མཛུབ་ཐེལ་འདྲ་མོ་རྒྱག་གི་ཞིག་ད་སྲེག་ན་མི་ཆོག་ཟེར་ནས་མཛུབ་ཐེལ་རྒྱག་གི་ཞིག་ད་ནི་སྒོར་མོ་བ་དུ་མོ་ད་མ་སྲེག་ན་སྒོར་མོ་བ་དུ་མོ་ད་སྟེར་ར་ཟེར་ནས་སྒོར་མོ་བ་དུ་མོ་ད་མང་ང་སྟེར་ར་ཟེར་ནས་རྒྱལ་ཁབ་དུ་མོ་ད་ཟེར། ད་ནི་ད་ཁྱིམ་ཚང་ཁྱིམ་ཚང་དེ་ཤེས་མཛུབ་ཐེལ་རྒྱག་གི་ཞིག་སྡེ་བ་དེ་ནི་འོ་ཟེར་ཉན་ད་ཁྲིམས་འགལ་ཡིན་ཟེར་ནས་དེ་སྲེག་ན་ད་དེ་འོ་ཟེར་ཉན་ན་ཁི་ཆེ་ད་ཐབས་ཤེས་ནི་མ་སྣ་མ་སྣ་ཚོགས་གཏོང་གི་ཡོད་རེད་ད། རང་ལུས་མེར་སྲེག་བྱུང་ལ་དེ་ཐེངས་མ་མང་ང་ཡོང་གི་འདུག་ག་འདྲས་རེད་འདུག་དེ། ད་གཙོ་བོ་རང་ལུས་མེར་སྲེག་གཏོང་ནོ་ཅིག་ཇེ་མང་འགྲོ་གི་འདུག་ཟེར། ད་གཙོ་བོ་ཇེ་མང་འགྲོ་གི་ནོ་གི་རྒྱུ་མཚན་ཆི་རེད་ཟེར་ཡ། ད་གཙོ་བོ་ཟེར་ཉན་ད་རང་སྲོག་མེ་གཏོང་གི་ནོ་གི་དམིགས་ཡུལ་འདྲ་མོ་འོ་ཟེར་ཉན་ད་ཛ་དྲག་འདྲ་མོ་ཇེ་ཆེ་འགྱོ་གི་ནོ་རྒྱུ་མཚན་ཆི་རེད་ཟེར་ཡ། ད་རྒྱ་མི་གི་ངོ་མ་ད་ནམ་རྒྱུན་ཡིན་ན་ད་དྲག་གནོན་ཟིག་ར་ཅིག་དམག་ར་ནི་མེ་མདའ་ཟིག་ད་ཁ་ན་བཟུང་བཟུང་བ་ད་ཡོད་རེད་ད། མེ་མདའ་ཟིག་ར་དྲག་གནོན་ཟིག་ཡེ་ད་ན་ད་དེ་ང་རང་ཚོ་ད་དངོས་གནས་དྲང་གནས་ཅིག་འགྲོ་བ་མིའི་ཐོབ་ཐང་ཟིག་ར་ནས་ཅིག་མི་ཟིག་ཡིན་ན་ད་གཙོ་བོ་འགྲོ་བ་མིའི་ཐོབ་ཐང་དགོས་རེད་ད། མི་ཆོས་ལུགས་དད་མོས་རང་དབང་དེ་ནས་སྨྲ་བརྗོད་རང་དབང་འགྲོ་འདུག་རང་དབང་ལ་སོགས་པ་དེ་མོ་དགོས་རེད་ད། དེ་མོ་ཟིག་མེད་རྒྱུ་མཚན་ད་ཐབས་ཨེ་ཐུག་ཟེར་ལས་ནས་ད་ནི་ད་འོ་ཟིག་ཡིན་ན་ད་ཛ་དྲག་ཇེ་ཆེ་འགྱོ་གི་ནོ་རྒྱུ་མཚན་དེ་རེད། ད་འོ་ཟིག་ཡིན་ན་བོད་གི་གནས་སྟངས་འདི་ར་ནི་ད་ཅིག་ཡག་པོ་ཟིག་བྱེད་ད་གི་ཅིག་རྒྱ་མི་ཡིན་གྱི་ན་ད་ཡག་པོ་ཟིག་བྱེད་གི་མེད། ད་ནི་ད་གི་གསར་འགྱུར་དྲ་འདི་མོ་གི་བརྒྱུད་ལམ་ཁག་ཡིན་ན་ར་ནི་ཡང་ཅིག་ཡག་པ་ཟིག་ཧ་ར་སྟོན་གི་མེད། ང་ཆོས་ད་ཡར་ལངས་བྱེད་གོ་ནོ་ར་ནི་ད་ནི་ད་ཆི་ཟིག་ཡིན་ད་རང་སྲོག་བློས་གཏོང་གོ་ནོ་འདི་ཐམས་ཅད་པོ་ཆི་ཟིག་ཡིན་ད་རྒྱ་མི་གི་དེ་ནང་ཁྱོན་ནས་གཏོང་རྒྱུ་ཡོད་པ་མ་རེད་ད། བརྒྱུད་ལམ་ཁག་